སྲིད་པའི་སྒྱུ་མ་ཙམ་དུ་རང་གི་སེམས། བདེན་པ་བདེན་པར་གྲུབ་མེད་པས། བླ་མ་གྲགས་ཆེན་རྣམས་ཀྱིས་གྲགས་པའི་ངང་ཚུལ་ཅན། གྲགས་པའི་འཁོར་གྱིས་བསྐོར་བའི་བཙུན་མོ་ནི། བདག་གིས་ཀུན་ཏུ་ནག་མོ་ཤིན་ཏུ་རྔམ། ཀུན་ཏུ་གྲགས་མཛད་མ་ལ་དེ་རིང་འདི་ཡི་ལོ་ཡོངས་སུ་ཡོན་ཏན་མི་ཡི་བཀྲ་ཤིས་ཤོག། ལྷ་རྒྱལ་ལ་ལྷ་རྒྱལ་ལ། དོན་དམ་བྱང་ཆུབ་སེམས་མཆོག་རྒྱུད་ལ་འབེབས། ཉོན་མོངས་ཤེས་བྱ་རྩ་ཆེན་ཉེར་འཇོམས་པའི། ཟབ་མོའི་སྨན་གྱི་བྱེ་བྲག་སྣ་ཚོགས་དང་། བཅུད་ལྡན་བདེ་ཆེན་བརྡ་སྤྲོད་འབུལ་བ་ནི། ཉེ་དགའ་ཆོས་དབྱངས་འཆར་བའི་ནམ་མཁའ་ལ། བདག་ཅག་བསམ་པ་ཐག་པ་ཡི་རང་ངོ་། ཡུལ་ཕྱོགས་ཆོས་མཛད་ཆོས་མཛད་དགོངས་འགྲེལ་དུ། མཐའ་ཡས་འགྲོ་འདིར་ཕན་བདེ་ཀུན་ནས་འཛིན། སྐྱེ་དང་ཡུལ་དང་གནས་དང་འཕེལ་བའི་ཕྱིར། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། རྡོ་རྗེའི་གོ་ལ་ཅན་གྱི་མི་མངའ་ཡང་། ཟུང་འཇུག་དབང་གི་རྒྱལ་པོ་ཟ་མ་ཏོག། ཚེ་རབས་ཀུན་ཏུ་འབྱོར་པའི་རྗེས་སུ་སྤྱོད། ཟུང་འཇུག་རྡོ་རྗེ་འཆང་དབང་ཐོབ་ཤོག། མུ་མེད་བསྟན་པའི་གཏོང་བ་ཉིད་པའི་ཕྱིར། གནས་པའི་འགྲོ་བ་འཛིན་ལ་གསོལ་བ་འདེབས། གང་དག་འདི་ན་འདོད་པ་ཞེས་པའི་ལྷ། འདོད་པ་རོལ་པའི་ཡོན་ཏན་བཅུད་ལྡན་པ། མ་ལུས་རྒྱལ་བའི་སྡོམ་གསུམ་ཆོས་ཀྱི་རྗེ། ཐེག་མཆོག་དགེ་བའི་བཤེས་ལ་གསོལ་བ་འདེབས། སྒོ་གསུམ་ལས་དང་བློ་ཆེན་མཚུངས་ལྡན་དང་། ཡོན་ཏན་བརྗོད་པའི་ངག་དང་རྒྱུད་ཤེས་ཤིང་། དེ་ཉིད་བརྗོད་སོགས་དེ་དང་བྱང་ཆུབ་ཕྱིར། འགྲོ་བ་མང་པོ་ལ། རྒྱལ་བའི་མཛད་པ་ཉེ་བར་སྒྲུབ་མཛད་པའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། དུས་གསུམ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལས། གང་གིས་དཔའ་བོའི་གོ་ཆ་ཇི་ཙམ་ལ་གསོལ་བ་འདེབས། བདེ་གཤེགས་སྐུ་གསུམ་རྒྱན་གྱི་འཁོར་ལོ་ནི། ཐབས་མཁས་སྒྱུ་འཕྲུལ་དྲ་བའི་གཟུགས་ཀྱིས་ནི། ཐབས་མཁས་ཚུལ་གྱིས་འགྲོ་བ། ལ་ང་ཚོ་གི་ཕྱི་མིག་གི་ཚོགས་གཙོ་བསོད་ནམས་རྒྱལ། ཤེས་རབ་ཐོབ་ནས་ཏིང་འཛིན་ཐོབ་པར་བགྱི། བྱང་ཆུབ་ཐོབ་ནས་ཡང་དག་བསྒྲུབ་པར་བགྱི། ནད་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། བདུད་ཀྱི་སྟོབས་རྣམས་ཐོབ་ནས་རབ་སྦྱིན་ཞིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར་བགྱི། ཤེས་རབ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་རྫོགས་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག་པ། བསྔོ་བ་བཟང་པོ་ཁྱད་པར་ཇི་ལྟ་བ། དེ་དག་བདག་ཀྱང་དེ་དང་མཚུངས་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱད་པའི་ཕྱིར། འཇམ་དཔལ་གྱིས་ནི་སྨོན་ལམ་བྱས་པ་ཡིས། མ་འོངས་བསྐལ་པ་ཀུན་ཏུ་མི་འབྲལ་བར། འདི་ཡི་བྱ་བ་མ་ལུས་རྫོགས་པར་འགྱུར། སྤྱོད་པ་དག་གིས་ཚེ་ཡང་མང་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཚེ་སྲོག་གནས་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། འདི་དག་སྤྱོད་པ་ཐམས་ཅད་འཚལ་བར་བགྱི། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡས་དེ་བཞིན་ཏེ། དེ་དག་དེ་དག་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡས་དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིན་ཆེན་རྒྱན་ལྡན་འབྱོར་བ་རྣམ་དག་ཏུ། ལྷ་དང་མི། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ད་ད་རེས་ད་ལྟ་ང་རང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་ཚེ་ལྔ་པ་དེ་ཆགས་ཀྱི་ཡོད་རེད། ཨ་ནི་ལྔ་པ་དེ་ལ་དེ་རིང་གནམ་གཤིས་ཆར་པ་རྒྱག་མིན་ལ་མ་ལྟོས་པར་ཨ་ནི་ང་རང་ཚོ་ཤི་ལོང་མི་མང་གང་མང་མང་འདིར་ཕེབས་ཤག་ཨ་ནི་ཕེབས་པ་དེ་ལ་ཚང་མས་ཀྱི་དངོས་གནས་དྲང་གནས་ད་སོ་སོའི་གི་རྒྱལ་ཁབ་ལ་ལྷག་བསམ་ཤ་ཞེན་གྱི་ཐོག་ནས་ཕེབས་པ་རེད། བྱས་ཙང་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་ད་ཅིག་མ་གསལ་བཤད་ཅིག་ཞུ་ཡ་ལ། ཁ་སང་སྐུ་ཚིགས་བཞི་པ་ལ་ཨ་ནི་ང་ཚོ་མི་ཟླ་བདུན། ང་རང་ཚོ་ཚོགས་ཆུང་གི་མི་དྲུག་ཨ་ནི་ང་རང་ཚོ་དྲིལ་བསྒྲགས་ཚན་པ་ནས་མི་གཅིག་བྱས་ཀྱི་མི་བདུན་ང་ཚོ་གོ་ཝ་ཊི་ལ་ཡ་ཨ་ནི་གསར་འགོད་གསལ་བསྒྲགས་ཀྱི་ད་མ་གི་གོ་ཝ་ཊི་དེ་བྱང་ཤར་གྱི་ད་རྒྱལ་སྒོ་བཟོ་འདྲ་བའི་འདི་ཚོ་མ་གི་ཕྱིན་པ་ཡིན། མ་གི་ཕྱིན་པ་དེ་གི་ཨ་ནི་བོད་དེ་གྲུབ་འབྲས་ག་ལ་གང་འཚམ་རྣམ་པ་ཚོ་གིས་ད་གཟིགས་ད་གཟིགས་ཡོད་རེད། ཨ་ནི་རྣམ་པ་ཚོ་ལ་ཡང་སྙན་སེང་ཞུ་ཡ་ཅིག་ལ། ཨ་ནི་འདི་དཔེ་མི་སྲིད་ཡག་པོ་བྱུང་སོང་ཞུ་ཡ་ཡིན། ཨ་ནི་འདིའི་ནང་ལ་མཉམ་ཞུགས་གནང་མཁན་དེ་ཨ་ནི་ང་རང་ཚོ་ཚོགས་ཆུང་གི་མི་དེ་གའི་ཆ་ཚང་བྱས། འདིའི་ནང་ལོགས་ལ་ཡང་ཚོགས་ཆུང་གི་སློབ་སྟོན་པ་ཨ་ནི་སྤྱི་ཟུར་རྣམ་པ་གཉིས་བྱས། ཚེ་སྒྲོལ་མ་ལགས་དང་དབྱངས་ཅན་ལགས་བྱས། ད་ག་ནང་བཞིན་ཚོགས་ཆུང་གི་ཚོགས་གཙོ་འཇམ་དཔལ་ལགས་བྱས། དྲུང་ཆེ་ང་བྱས། ཨ་ནི་དངུལ་གཉེར་བློ་བཟང་དབང་ཕྱུག་ལགས་དང་ཨ་ནི་ཚོགས་ཆུང་གི་འཐུས་མི་བཀྲ་ཤིས་དོན་གྲུབ་ལགས་བྱས་བྱས་ང་ཚོ་འདུག་སེ་མ་ག་ཕྱིན་པ་ཡིན། ཨ་ནི་ང་རང་ཚོ་དྲིལ་བསྒྲགས་ཚན་པའི་གི་ངོས་ནས་མི་ཌི་ཡ་སེག་ཤན་ངོས་ནས་མཁས་པ་ལགས་ཕེབས་པ་རེད། ཨ་ནི་ཁ་སང་ང་ཚོ་མ་གི་ད་ལྟ་དེ་གསར་འགོད་གསལ་བསྒྲགས་དང་ཨ་ནི་ང་རང་ཚོ་འགྲེམས་སྤེལ་བྱེད་ཡ་དེ་ང་རང་ཚོ་དྲིལ་བསྒྲགས་ཚན་པ་ནང་ལོགས་ལ་མི་དྲུག་ཡོད་རེད། ཁོ་རང་རྣམ་པ་ཚོ་གིས་ཉིན་མཚན་རྟགས་བྲིས་བྱས་སྐུ་ལས་བསྐྱོན་བྱས། ད་ག་ནང་རེད་མ་གི་གོ་ཝ་ཊི་ལ་ཡ་ཨ་ནི་ལས་དོན་དོན་དང་ལྡན་པ་ཅིག་བྱུང་སོང་བསམ་ཡ་ཡིན། ཨ་ནི་འདི་ཞུ་དགོས་ཡ་གི་རྒྱུ་མཚན་ག་འདྲ་ཡིན་ཟེར་ལབ་པ་ཡིན་ན། ཨ་ནི་ཁ་སང་མ་གི་གསར་འགོད་གསལ་བསྒྲགས་འདི་ཨ་ནི་བྱང་ཤར་གྱི་མངའ་སྡེ་ཕལ་ཆེར་ལྔ་ནང་ལོགས་ལ་འདི་ཁྱབ་བསྒྲགས་ཕྱིན་བཞག་དང་པོ་དེ་ཨ་རུ་ན་ཅལ་པྲ་དེཤ་བྱས། གཉིས་པ་ནཱ་ག་ལེན་བྱས། གསུམ་པ་ཨ་སམ་ད་ཡིན་པ་བྱས། ཨ་ནི་ང་ཚོའི་མངའ་སྡེ་མེ་གྷ་ལ་ཡ་བྱས། ཨ་ནི་ཝེསྟ་བེང་གལ། དེ་མངའ་སྡེ་ལྔ་དེ་གི་ཚགས་པར་དེ་ཚོ་ནང་ལོགས་ལ་ཐོན་བཞག་ཁྱོན་བསྡོམས་གསར་འགོད་ཚགས་པར་ཆེ་ཆུང་ཨ་ནི་མ་ལྟོས་པའི་ཚགས་པར་46་47་ཞིག་ནང་ལ་ཐོན་བཞག་ཨ་ནི་ང་རང་ཚོ་བོད་པའི་རླུང་འཕྲིན་ཁང་དེ་ཚོའི་ནང་ལོགས་ལ་ཏིས་ཏིས་ཐོན་ཡོད་རེད། བྱས་ཙང་ང་ཚོ་མ་གི་ལས་དོན་འདི་ཨ་ནི་རྣམ་པ་ཚང་མ་གི་མཉམ་རུབ་ལ་བརྟེན་ནས་ཨ་ནི་ལས་དོན་དོན་སྙིང་ལྡན་པ་བྱུང་སོང་ཞུ་ཡ་ཡིན། ཤི་ལོང་མི་མང་གིས། ད་དེ་དེ་བཞིན་གྱི་ད་དེ་ནས་ཕར་དེ་རིང་སྐུ་ཚིགས་ལྔ་པ་ཡིན་དུས་ཙམ་པ་ད་སྐུ་ཚིགས་དྲུག་པ་དང་བདུན་པ་ཟེར་དུས་ཙམ་པ། ད་འདི་གཉིས་ནང་ལོགས་ལ་ང་རང་ཚོ་མ་གི་གོ་ཝ་ཊི་ལ་ཆོག་མཆན་རག་སོང་ན་ད་འདི་ང་ཚོའི་གི་ད་མ་གི་ལས་འགུལ་འདི་མུ་མཐུད་ནས་སྤེལ་ཡ་རེད། ཡིན་ནའི་ཡང་ད་ད་ལྟ་ག་ལབ་དགོས་རེད། ཡང་རྒྱ་གར་གནམ་གཤིས་སྔོན་བརྡ་ལས་ཁུངས་IMD་ཟེར་གྱི་རེད་བ། ཁོ་རང་ཚོ་གིས་ཡང་ཁ་སང་ཏ་རིག་4་ནས་ཏ་རིག་12་རེ་ཞིག་བར་དུ་ཨ་སམ་དང་བྱང་ཤར་ངོས་དང་ཨ་ནི་ཀེ་ར་ལ་དེ་བ་ཆར་པ་མང་པོ་ཅིག་རྒྱག་གི་ཡོད་ས་རེད། དེ་གཅིག་བྱས། ཨ་ནི་དེ་ནས་ནི་རྒྱ་གར་15་ཨག་སི་ཟེར་དེ་སླེབས་ཀྱི་འདུག་ཡང་རམ་ལ། ཡང་དེ་འདྲ་འདྲ་བོ་སླེབས་སོང་ན་ཡང་ཆོག་མཆན་གལ་སྲིད་ག་འདྲས་བྱས་ཡོད་བསམ་བསམ་གྱི་དོགས་པ་ཡང་འདུག་རེད་བ། ཨ་ནི་རེ་བ་དེ་བཟང་ས་ནས་རྒྱག་གི་ཡོད། ཨ་ནི་དེ་ནང་བཞིན་ད་གྲ་སྒྲིག་དེ་སྡུག་ས་ནས་བྱེད་དགོས་དུས་ཙམ་པ། ཨ་ནི་ཡང་ང་ཚོ་གལ་སྲིད་མ་གི་ལས་འགུལ་འདི་གར་ཡང་མུ་མཐུད་ནས་འགྲོ་མ་ཐུབ་ན། ཨ་ནི་ང་ཚོ་གོམ་བགྲོད་གོམ་པ་གཉིས་པ་དེ་ག་རེ་རྒྱག་གི་ཡིན་པས་ཟེར་ཙམ་པ། ཨ་ནི་ཁ་སང་ང་ཚོ་ཚོགས་ཆུང་ཚང་མ་འཛོམས་པའི་ཐོག་ནས། ཨ་ནི་སྤྱི་ཟུར་ཚེ་རིང་སྒྲོལ་མ་ལགས་བྱས། འཇམ་དཔལ་ལགས་བྱས། ཨ་ནི་ང་རང་ཚོ་རང་བཙན་ཚོགས་ཆུང་གི་བསོད་ནམས་ལགས་ཀྱིས་གཙོ་བོ་འགན་འཁུར་བའི་ཐོག་ནས། ཨ་ནི་མངའ་སྡེ་རང་ལ་ང་ཚོ་ཆོག་མཆན་ཞིག་ཞུ་ཡས་ཡིན། ང་རང་ཚོ་ཤི་ལོང་ལ་གལ་སྲིད་མ་གི་མ་བྱུང་པ་ཡིན་ན། ཨ་ནི་མངའ་སྡེ་རང་ལ་ང་ཚོ་ཆོག་མཆན་ཞིག་ཞུ་ཡས་ད་དེ་ལས་འགུལ་འགྲོ་དེ་བརྩམས་ཚར་བ་ཡིན། ཨ་ནི་འདིའི་ནང་ལོགས་ལ་བྱུང་སོང་ན་ནི་རབ་བྱུང་སོང་ན་ནི་ལའི་མུག་ར་ནས་པུ་ལིས་བ་ཛར་བར་དུ་གོམ་བགྲོད་འགྲོ་ཡས་ཅིག་བྱས། ཞི་བའི་གོམ་བགྲོད། ཡང་མིན་ན་ཨ་ནི་ཇ་ལུ་པ་ར་ནས་པུ་ལིས་བ་ཛར་བར་དུ་བྱས། དེ་མ་བྱུང་ན་ཨ་ནི་དགོན་པ་ནས་པུ་ལིས་བ་ཛར་བར་དུ་དེ་འདྲའི་འགྲོ་ཡས་ཀྱི་ང་ཚོའི་ངོས་ནས་ཅིག་བང་རིམ་ཚོར་གསུམ་བྲིས་ནས་ཨ་ནི་ཡ་སྙན་སེང་ཞུ་ག་ས་ཆོག་མཆན་ཞུ་ཡས་ཡིན། ཨ་ནི་མཐའ་མའི་ཐག་གཅོད་དེ་ས་གནས་ཀྱི་ད་འཛིན་སྐྱོང་གི་ད་དེ་འགན་སུ་ལེན་ན་ཁོ་རང་གིས་ཐག་གཅོད་གནང་ཆོག་ཆོག་མཆན་ག་འདྲས་རག་མིན་ལ་མ་ལྟོས་པའི་གི་ཨ་ནི་ཆོག་མཆན་ག་རེ་རག་པ་དེ་ཇི་བཞིན་གྱི་ང་ཚོ་ལས་འགུལ་སྤེལ་གྱི་འཆར་གཞི་ཡོད་ཅེས་ཞུ་ཡས་ཡིན། ད་ག་ནང་བཞིན་ཆོས་ཕྱོགས་ཀྱི་བྱ་བ་དེ་ང་ཚོ་དེ་མུ་མཐུད་ནས་འགྲོ་དང་འགྲོ་བཞིན་པ་རེད། དེ་49་གི་ཐོག་ལ་ཡང་དགོན་པ་ལ་ང་ཚོ་འདུག་བྱས་ནས་མཆོད་འབུལ་སྨོན་ལམ་རྒྱ་ཆེ་བ་ཅིག་སྤེལ་ཡས་ཀྱི་ཚོགས་ཆུང་ངོས་ནས་གྲ་སྒྲིག་ཡིན་ཞུ་ཡས་ཡིན། བྱས་ཙང་འདི་རྣམ་པ་ཚང་མ་ལ་ཡང་ཨ་ནི་བས་ཏེ་ཨིན་ཇིའི་སྐད་དུ་མ་སོང་ན་ཨབ་ཌེཊ་ཡིན། བྱས་པ་ཐུགས་རྗེ་ཆེ་གནང་།